བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དེ་ལས་རྩ་འགངས་ཆེ་བ་མེད་སྟབས། སྐུའི་གསང་བ་གསུམ་ལ་ཕ་རོལ་མི་དང་མི་མིན་གྱི་བསམ་སྦྱོར་ངན་ཤོམ་མཐའ་དག་རྨེག་མེད་དུ་བཤིག་ནས་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། རིག་གནས་སྙིང་དུ་བརྣག་པའི་བོད་དོན་བདེན་མཐའ་གསལ་ཏེ་གཞིས་བྱེས་ངོ་འཛོམས་ཀྱི་དགའ་བདེ་དཔལ་ལ་སྤྱོད་ཐུབ་པའི་སླད། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གིས་གོ་སྒྲིག་ཞུས། རི་ཀོན་ཆོས་འཁོར་དགོན་དང་ཀུན་བཟང་མདོ་སྔགས་གླིང་གི་རམ་འདེགས་འོག་མ་ཧཱ་གུ་རུའི་སྒོམ་ཚོགས་ཐེངས་11པ་འདི་ཀརྨ་པའི་སྐུ་ཚབ་རུམ་བཏེག་དགོན་པའི་མཁན་པོ་ཀརྨ་ཚེ་བརྟན་དབུ་བཞུགས་ཀྱི་ཐོག་གཞིས་ཁོངས་མི་མང་རྣམས་ནས་སེར་སྣའི་མདུད་པ་བཀྲོལ་ཏེ་ཉིན་གསུམ་དལ་བྲེལ་སྤངས་ཏེ་མ་ཧཱ་གུ་རུའི་འབུམ་ཚོགས་འབུལ་གནང་མཛད་སོང་། མཚམས་དེར་ཐེངས་འདིའི་ཚོགས་འབུམ་གྱི་དབུ་བླ་རུམ་བཏེག་དགོན་གྱི་མཁན་པོ་ཀརྨ་ཚེ་བརྟན་མཆོག་ལ་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། ཨ་ནི་འབུམ་ཚོགས་ཐེངས་11པ་དེ་དབུ་བླ་བྱས་ཆིབས་བསྒྱུར་གནང་འདུག་ཨང་། འདིའི་ནང་ལ་ཨ་ནི་སུད་སི་ནང་ནས་ད་འདི་ཆོས་ཕྱོགས་ཀྱི་དེ་རྒྱ་ཆེ་ཤོས་དེ་རེད། ལགས་སོ། ཨ་ནི་འདིའི་རིན་པོ་ཆེ་གི་ད་ཉི་མ་ཁ་ས་འགོ་བཙུགས་ད་དེ་རིང་དཀྱིལ་དེ་རེད་བ། གཟིགས་ཚུལ་ག་རེ་བྱུང་ཡོད་དམ། ཨོ་ད་ད་ལན་དེ་སུད་སི་མ་ཧཱ་གུ་རུ་འབུམ་ཚོགས་ཐེངས་11པ་འདིའི་ཐོག་ལ། དེ་ནས་ད་རྒྱལ་དབང་ཀརྨ་པ་གི་སྐུ་ཚབ་བྱས་འདུག་ཟེར་ངོ་བོ་ཐོག་ནས་བཅར་རྒྱུའི་གོ་སྐབས་དེ་འདྲ་བྱས་ནས་བྱུང་སོང་། དེ་བཅར་ཡག་གི་བརྒྱུད་རིམ་ཁྲོད་ནས་ད་སུད་སི་གི་ས་གནས་ལ་འདུག་ཟེར་ང་རང་ཚོ་བོད་རིགས་སྤུན་ཟླ་མིང་སྲིང་མང་པོ་ཅིག་གི་ཆོས་ཚོགས་ཀྱི་མཛད་རིམ་རྒྱ་ཆེ་ཤོས་དེ་མ་ཧཱ་གུ་རུ་འབུམ་ཚོགས་དེ་འདུག་སེ་ཆགས་བསྡད་འདུག་ད་འདི་ལ་ཅིག་རྒན་གཞོན་བར་གསུམ། ས་གནས་འདི་ལ་ཡོད་བསྡད་ཡག་གི་བོད་རིགས་རྒན་གཞོན་བར་གསུམ་གྱིས་ཅིག་མ་ཧཱ་གུ་རུ་འབུམ་ཚོགས་དེ་སྤྱིར་བཏང་བོད་བསྟན་སྲིད་མི་རིགས་དང་བཅས་པའི་གི་ཞབས་རིམ་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་དགུང་གྲངས་90ལ་ཕེབས་པའི་ད་དུས་བཟང་ཁྱད་པར་ཅན་འདི་ལ་དམིགས་བསལ་གྱི་དེ་ནས་ཐེངས་11པ་གི་ཞབས་རིམ་དེ་དེ་ཆགས་འདུག་དེའི་གི་ཐོག་ལ་ཅིག་དེ་ནས་ད་སྤྱིར་བཏང་རྒྱལ་དབང་ཀརྨ་པ་17པ་གི་ལྗགས་རྩོམ་ཅིག་གནང་འཇོག་བྱས་ཡོད་རེད། དེ་ལྗགས་རྩོམ་དེ་ལ་ག་རེ་གསུངས་རེད་ཟེར་ན། རྗེ་བླ་མ་གོང་དུ་བཞུགས་པ་ནས་ཐུགས་རྗེའི་ཟེར་གྱིས། འབངས་སློབ་མ་འོག་ཏུ་བཞུགས་པ་ནས་དད་པའི་རྒྱུད་བསྟན། བླ་སློབ་དམ་ཚིག་གཙང་བའི་གནམ་རི་བ་ནས་རྗེ་ཐུགས་རྗེས་གྲུབ། ས་གས་པ་ནས་འབངས་ཀྱི་དད་པའི་རྩེར་སོང་བ་ནང་བཞིན་གྱི་ནས། དེ་ནས་ད་ལན་དངོས་གནས་ཀྱི་ཚོགས་པ་དེ་ཞབས་རིམ་དེ་གནད་ལ་སྨིན་པོ་ཅིག་དང་དེ་ནས་ཚང་མ་གི་ཅིག་དགའ་བཞིན་སྤྲོ་བཞིན་ཅིག་ཁ་སང་གོང་ནས་ཀུན་སློང་གསལ་འདེབས་ཅིག་ཅིག་སྤྱིར་བཏང་སྐྱེ་འགྲོ་སྤྱི་དང་ལྷག་པར་དུ་དེ་ནས་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་དེ་ནས་བསྟན་སྲིད་མི་རིགས་དང་བཅས་པ་ལ་ཅིག་འདོད་དོན་དེ་ཚོ་གེགས་མེད་ཡིད་བཞིན་དུ་འགྲུབ་ཐུབ་ཡ་ཅིག་གི་ཐོག་ལ། དེ་ནས་ཚོགས་རྫས་དང་འགྲོ་སོང་དེ་ཚོ་ལ་ཅིག་སེར་སྣ་དང་རེ་དོགས་མེད་པའི་ཐོག་ནས་ཅིག་ཆོས་ཚོགས་ཀྱི་མཛད་རིམ་ཡག་པོ་ཅིག་གི་ཀུན་སློང་གསལ་འདེབས་བྱས་པ་ནང་བཞིན་བྱས་ནས་གནང་སོང་བསམ་བསམ་གྱིས་དེ་རིང་ཚོགས་ཐེངས་ཉིན་གཉིས་པ་གི་འདུག་སེ་ཆགས་འདུག་དེ་ལ་ཚོར་སྣང་དེ་སྔ་ཡན་ཆད་ལ་འདུག་སེ་ནས་བྱུང་སོང་བསམ་བསམ་དེ་འདྲ་ཅིག་ཚོར་བ་བྱུང་སོང་ཟེར་ཞུ་བ་ཡིན། རིན་པོ་ཆེ་གི་གཟིགས་ཚུལ་ཡག་པོ་ཞེ་དྲག་བྱུང་འདུག་ཨང་། ཐོག་མཐའ་བར་གསུམ་དུ་ད་དེ་འདྲ་ཡིན་ཙང་ད་མི་མང་ཚང་མ་ལ་འབྱུང་འགྱུར་ལས་དོན་བྱེད་ཕྱོགས་ཐོག་ལ་ལམ་སྟོན་འདྲ་གནང་ཡ་ཡོད་ཀྱི་རེད། རིན་པོ་ཆེ་ཡོད་ན་གནང་རོགས་གནང་། ལགས་སོ། ད་ཆོས་ཚོགས་ཀྱི་ཡིན་ན་ཡང་མུ་མཐུད་ནས་དེ་ནས་མ་ཧཱ་གུ་རུ་འབུམ་ཚོགས་དེ་དེ་ནས་སྔར་ལས་ལྷག་པ་གི་རྒྱུན་འཁྱོངས་གནང་རྒྱུ་དང་དེ་ནས་ད་ང་རང་ཚོ་གི་ད་ལྟ་བོད་རིགས་གཞོན་སྐྱེས་དེ་ཚོ་ཡིན་ན་ཡང་ད་ཅིག་ ཕ་མ་རྒན་རྒས་དང་ད་དེ་འདྲ་བྱས་མ་འབྲེལ་བ་ཅིག་ཐུག་སེ་ད་ཟབ་སྦྱོང་འདི་ལ་སུད་སི་གི་ཟབ་སྦྱོང་འདི་ལ་ཞུགས་བསྡད་མཁན་གྱི་ཁྱིམ་ཚང་མི་རེ་ངོ་རེ་གི་ངོས་ནས་ཅིག་བོད་ཀྱི་སྐད་དང་ཡི་གེ་གི་ཐོག་ལ་ད་ཤུགས་རྒྱག་རྒྱུ་དེ་དཔེ་མི་སྲིད་ཀྱི་གཉན་འཕྲང་གི་དུས་ཚོད་འདྲ་བོ་འདུག་སེ་ང་རང་གི་དུས་རྒྱུན་འདི་ལ་འདུག་སེ་ཚོར་འདུག་གི་ཡོད། དེའི་ཐོག་ལ་དེ་ནས་ཤུགས་སྐྱོན་གནང་རོགས་གྱིས་ཟེར་ནས་སུད་སི་ལ་བཞུགས་བསྡད་མཁན་གྱི་བོད་རིགས་སྤུན་ཟླ་མིང་སྲིང་རྒན་གཞོན་བར་གསུམ་ཚང་མ་ལ་དེ་འདྲ་བྱས་ནས་ད་ལྟ་གོ་སྐབས་འདི་བརྒྱུད་དེ་འདུག་སེ་རེ་སྐུལ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ར་ཝང་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ལ་བཀའ་འདྲི་ཞུ་ཡ་དེ། དེ་རིང་ད་ལྟ་འདི་རེད་པ། ད་སུད་སི་ནང་ལ་མ་ཧཱ་གུ་རུའི་འབུམ་ཚོགས་ཐེངས་11པ་དེ་བྱས། ད་ལྟ་དེ་ག་གེ་ནས་བཀའ་བརྒྱུད་ནས་འགྲོ་རོམ་དེ་ནས་རིན་པོ་ཆེ་ཆིབས་བསྒྱུར་གནང་འདུག་ཨང་། གཙོ་བོ་གཅིག་ད་སུད་སི་བོད་རིགས་མི་མང་ནས་གོ་སྒྲིག་ཞུས། རི་ཀོན་ཆོས་འཁོར་དགོན་དང་ཀུན་བཟང་མདོ་སྔགས་གླིང་གིས་རམ་འདེགས་གནང་གི་ཡོད་ཙང་རིན་པོ་ཆེ། ཨ་ནི་མ་ཧཱ་གུ་རུའི་འབུམ་ཚོགས་ག་འདྲ་བྱུང་སོང་ངས། ད་ལོ་དཔེ་མི་སྲིད་ཀྱི་ཡག་པོ་བྱུང་སོང་། དངོས་གནས་དྲང་གནས་ཅིག་ག་རེ་ཟེར་གི་རེད། གྲ་སྒྲིག་དང་མི་མང་འདུ་འཛོམས་དང་། ཨ་ནི་དེ་ལ་དེ་ད་དངོས་གཞི་ཚོགས་པའི་ཁ་ཐུག་ལ་དེ་ཅིག་ཁ་ཐུག་རེད། ད་འདོན་པ་དང་ཅིག་ག་རེ་ཡིན་ན་ཚང་མ་ལ་དངོས་གནས་ང་རང་གི་བློ་ཁ་ཚིམ་པ་རུ་ཡག་པོ་བྱུང་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་ཚོགས་གཙོ་བཀྲ་ཤིས་རྒྱ་མཚོ་ལགས་ལ་བཀའ་འདྲི་ཞུ་ཡ་དེ། ད་མ་ཧཱ་གུ་རུའི་འབུམ་ཚོགས་ཐེངས་11པ་དེ་རེད་འདུག་ཨ། ད་ནི་རེད། ང་རང་ཚོ་ད་ཉི་མ་གསུམ་ཚོགས་གནང་གི་ཡོད་དང་དེ་རིང་ཉི་མ་གཉིས་པ་དེ་རེད་པ། དབུ་བཙུགས་གནང་གཉིས་པ་བྱས་ག་འདྲས་བྱུང་སོང་ངས། ད་མ་ཧཱ་གུ་རུ་འབུམ་ཚོགས་ཐེངས་11པ་དེ་དངོས་གནས་ཁོ་རང་ད་ལན་ང་རང་གི་ཅིག་སོ་སོ་གི་ད་གཟིགས་ཕྱོགས་ཟེར་ན་རེད། མཐོང་སྣང་ལ་དངོས་གནས་ག་ལ་གང་འཚམ་ཅིག་ཚགས་ཚུད་པོ་ཡག་པོ་ཆགས་སོང་བསམ་སོང་། གཙོ་བོ་དེ་གང་ཡིན་ཟེར་ན་མི་མང་གི་མཉམ་ཞུགས་བྱས་ཏེ་གང་ག་ནས་གལ་ཆེ་ཤོས་རེད་བ། དེ་འདུག་ག་ལ་ཁ་སང་རེས་གཟའ་ཕུར་བུ་དང་དེ་ནང་བཞིན་དེ་རིང་རེས་གཟའ་པ་སངས་ཉིན་མོ་ལ་དངོས་གནས་མི་སྣ་མང་པོ་ཞེ་པོ་ཅིག་ད་གང་ཅི་རྒན་གཞོན་བར་གསུམ་གྱི་འདིར་མཉམ་ཞུགས་བྱས་ཤག་དེ་འདུག་ག་ལ་ངས་སང་ཉིན་རེས་གཟའ་སྤེན་པ་ལ་ད་དུང་དེ་ལས་མང་ང་ཅིག་རེ་བ་ཞུ་གི་ཡོད་ལ། ཨ་ནི་ཆོས་ཕྱོགས་ཀྱི་མཛད་འཕྲིན་འདི་ལྷག་པར་དུ་དཔེ་མི་སྲིད་བོད་བསྟན་སྲིད་གལ་ཆེན་པོ་ཡིན་འདུག་ག་ལ། མི་མང་གིས་མང་པོ་ཅིག་དགའ་སྣང་བྱེད་ཀྱི་འདུག་པ། སྔས་མ་ཟླ་ཉིན་ཁྱེད་རང་གི་བཀའ་མོལ་ཅིག་གི་ནང་ལ་ཨ་ནི་ལོ་གཞོན་གཞོན་མང་པོ་ཅིག་ད་མཉམ་ཞུགས་བྱས་ལ་བསམ་བློ་བཏང་གི་ཡོད་གསུངས་སོང་ཨ། ཨ་ནི་ད་ལོ་ལོ་གཞོན་གཞོན་མང་རུ་ཕྱིན་འདུག་གས། ངས་ཀྱི་ད་དེ་རིང་འདྲ་བྱས་ན་ད་གཟའ་པ་སངས་རེད་པ། སློབ་གྲྭ་དང་རྐྱེན་དེ་འདྲ་ཅང་ག་རེ་ཐོག་ལ་ཡོང་སྲིད་ཀྱི་རེད་པ། ཡིན་ན་ཁ་སང་འདྲ་བོ་བྱས་ན་གཞོན་གཞོན་མང་པོ་སླེབས་ཤག་དེ་འདུག་ད་སང་ཉིན་གཟའ་སྤེན་པ་ལ་དེ་འདུག་ག་ལ་མི་མང་ང་ངས་ཀྱི་སླེབས་སོ་སོ་གི་ད་ཅིག་རེ་འདུན་ཟེར་ན་རེད་པ། དེ་འདྲ་ཅིག་ཞུ་གི་ཡོད་ལ། ཡིན་ན་ལྷག་པར་དུ་ད་ད་ལྟ་དཔེ་བྱས་ན་མི་འདྲ་ཅིག་ལྟ་འདུག་ག་ལ་མི་རྒན་པ་དང་ད་མི་བར་ལ་ར་བར་གཞུང་འབྲིང་ཙམ་ལ་ན་རེད། ད་གང་ཅི་ལོ་ཆུང་ཆུང་ཕྲུ་གུ་མང་པོ་ཁྲིད་སླེབས་འདུག་པ། དེ་ཚོ་བག་ཆགས་དེ་དཔེ་མི་སྲིད་གལ་ཆེན་པོ་བསམ་གི་འདུག་ངས། དེ་འདུག་ག་ལ་ད་དུང་ལྷག་པར་དུ་ངས་གཞོན་སྐྱེས་ལ་འབོད་སྐུལ་ཞུ་གི་ཡོད། སུད་སི་ཁུལ་མ་ཧཱ་གུ་རུའི་འབུམ་ཚོགས་དེ་བཞིན་བསྟན་སྲིད་ཀྱི་ཞབས་རིམ་གཞི་རྒྱ་ཆེ་ཤོས་ཤིག་ཡིན་ཙང་མི་མང་རྣམས་ཀྱིས་འགན་ཁག་བླངས་ཏེ་ཉིན་གསུམ་དལ་བྲེལ་སྤངས་ཏེ་མཉམ་ཞུགས་དང་ཆབས་ཅིག་ཆོས་པ་ཞལ་འདེབས་ཕུལ་ཏེ་མུ་མཐུད་འབུམ་ཚོགས་འབུལ་ཐུབ་རྒྱུའི་རྨང་གཞི་ཡག་པོ་ཡོད་འདུག་སུད་སི་ནས་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད།